ཨོ་དེ་ནས་ད་སྤྱིར་བཏང་ང་ཚོས་WordPress ཆ་ཚང་བོད་ཡིག་ནང་ལོགས་བསྒྱུར་ཚར་ཡོད་རེད། ད་བེད་སྤྱོད་ག་འདྲ་གཏོང་དགོས་རེད་ཟེར་ན། ད་དཔེར་བཞག་ན་འདི་དང་པོ་ཕབ་ལེན་བྱེད་ས་དེ་ག་རེ་རེད་ཟེར་ན་འདི། bo.wordpress.org ཟེར་ཡ་ད་འདི་སྒང་ལ་འགྲོ་བ་ཡིན་ན་དེ་རེད། ཨ་ནི་འདི་ནང་ནས་ནི་ཨ་ནི་ད་ཕབ་ལེན་བྱེད་ས་རིམ་པ་གཉིས་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན། ང་ཚོས་WordPress བེད་སྤྱོད་བཏང་ནས་ཨ་ནི་དྲ་ཚིགས་བཟོས་ཚར་རྒྱུ་དེ་ཚོ་བོད་ཡིག་ནང་ལོགས་མེད་པ་ཡིན་ན། ཨ་ནི་བོད་ཡིག་གི་ཡིག་ཆ་ཕབ་ལེན་ལབ་ཡ་འདི་སྒང་ལ་ནས་ཨ་ནི་ཡིག་ཆ་དེ་ཕབ་ལེན་བྱས། ཨ་ནི་སོ་སོ་གི་WordPress གི་དྲ་ཚིགས་ཀྱི་ཨ་ནི་ད་སྐད་ཡིག་སྡེ་ཚན་གྱི་དེའི་ནང་ལོགས་ལ་ཕར་བླུགས་བཞག་པ་ཡིན་ན། ཨ་ནི་ཁྱོད་རང་གི་WordPress གི་དྲ་ཚིགས་ཀྱི་ཨ་ནི་མདུན་དང་རྒྱབ་ལོགས་ཆ་ཚང་། ཨ་ནི་སྒྲོམ་གཞི་ཆ་ཚང་ཨ་ནི་བོད་ཡིག་ནང་ལོགས་ཤར་གི་རེད། ཨ་ནི་ཚུར་ཕྱོགས་འདི་བོད་ཡིག་WordPress ཕབ་ལེན་ལབ་ཡ་ད་འདི་འདྲ་བོ་ཡིན་ན་ག་རེ་རེད་ལབ་ན། ཁྱོད་རང་གི་ཨ་ནི་WordPress གི་དྲ་ཚིགས་གསར་བ་གསར་རྐྱང་ཅིག་བཟོ་བ་ཡིན་ན་ཨ་ནི་འདི་ནས་ཕབ་ལེན་བྱེད་དགོས་དགོས་རེད། ཨ་ནི་ད་ཕབ་ལེན་བྱས་ཚར་ན་དང་ཨ་ནི་སོ་སོའི་དེའི་ནང་ལོགས་ནང་འཇུག་བྱེད་དུས་ཙམ་པ་ལ་ཨ་ནི་ད་འདི་སྐད་ཡིག་འདེམས་ས་གི་རིམ་པ་མང་པོ་ཅིག་ཡོང་གི་རེད། དེའི་ནང་ལོགས་ལ་ཨ་ནི་བོད་ཡིག་ཟེར་ནས་ཤར་ཡོད་རེད། ཨ་ནི་བོད་ཡིག་སྒང་ལ་མནན། ཨ་ནི་མུ་མཐུད་ལབ་ཡ་ད་འདི་སྒང་ལ་ཅིག་མནན་བཞག་པ་ཡིན་ན། ཨ་ནི་མུ་མཐུད་ལབ་ཡ་དེ་མནན་བཞག་པ་ཡིན་ན་ད་ང་ཚོས་འདི་རེད་མཐོང་བསྡད་ཡ་ད་ག་རང་འདི་རེད་ཅིག་རེད། ཨ་ནི་ག་རེ་ལབ་དགོས་རེད། ད་ཁོ་རང་ཚོའི་ནང་ལོགས་ཡ་བཅུག་སྟངས་ཀྱི་རིམ་པ་དེ་དང་ནང་ལོགས་ལ་ག་རེ་ཚང་དགོས་དགོས་མིན་ཆ་ཚང་བོད་ཡིག་ནང་ལོགས་གསལ་པོ་གསལ་རྐྱང་འགྲེལ་བཤད་བརྒྱབ་ཡོད་རེད། ཨ་ནི་ད་ནང་ལོགས་ལ་བཅུག་ཚར་བ་ཡིན་ན་ཨ་ནི་ད་ག་རང་ག་རེ་ལབ་དགོས་རེད། ཁོ་རང་གི་WordPress གི་ད་ཨ་ནི་ད་རྒྱབ་ལོགས་ཀྱི་ཨ་ནི་དྲ་ཚིགས་ལ་དོ་དམ་བྱེད་ཡ་དང་རྩོམ་ཡིག་གསར་བ་སྤེལ་ཡ་དང་པར་རིས་གསར་བ་བཞག་ཡ་ཨ་ནི་བརྙན་ཐུང་དང་ཨ་ནི་ག་རེ་ཡིན་ན་དེ་ཚོ་ཚང་མ་ཨ་ནི་ག་རེ་ག་རེ་བྱེད་དགོས་ཡོད་མེད་ཆ་ཚང་ད་འདི་བོད་ཡིག་ནང་ལོགས་བསྒྱུར་ཚར་ཡོད་པ་ཚང་མས་མཐོང་གི་ཡོད་རྒྱུ་ད་འདི་འདྲ་འདྲ་ཅིག་རེད། ཨ་ནི་ད་ཞིབ་ཕྲའི་གནས་ཚུལ་ག་འདྲ་ག་འདྲ་བྱེད་དགོས་དགོས་མིན་དེ་ཚོ་ཚང་མ་ད་ལྟ་bo.wordpress.org ལབ་ཡ་འདི་སྒང་ལ་འགྲོ་ན་ཤེས་ཀྱི་རེད། ཨ་ནི་ད་ད་ལྟ་ང་རང་སྒེར་གྱི་གློག་ཀླད་སློབ་གླིང་ཟེར་གི་དྲ་ཚིགས་འདི་སྒང་ལ་མུ་མཐུད་ནས་ད་འདི་འདྲ་གི་སྐོར་ལ་ང་ཚོས་བརྙན་ཐུང་སློབ་ཁྲིད་video tutorial བེད་སྤྱོད་གཏོང་སྟངས་ཀྱི་རིམ་པ་དེ་འཇོག་གི་ཡིན། དེ་རིང་ང་ཚོས་ཐུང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 ་ཅིག་མ་གཏོགས་ཆུ་ཚོད་ཀྱི་ཡང་གི་ད་བཤད་ཡ་ཆུ་ཚོད་མི་འདུག།